ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་དེ། ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་སུས་འཛིན་སྐྱོང་བྱས་བསྡད་པ་རེད། གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། གོ་སོང་། འཇོན་ཡོད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། འཇོན་མེད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། ད་དུང་དེས་མ་ཚད་ང་རང་ཚོས་བོད་ཀྱི་རིག་གཞུང་རྩ་ཆེན་པོ་ཡིན་མདོག་མདོག་བྱེད་མཁན། ཆོས་ལུགས་དེ་ག་གལ་ཆེ་ལོག་གི་མ་རེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ནོར་བ་རེད། བོད་ཀྱི་རིག་གཞུང་ཟེར་དུས་ཆོས་ལུགས་འདི་བདག་གཅིག་ཏུ་འབྲེལ་ཏེ་ཡོད་རེད། གཅིག་ཕར་བཞག་ནས་གཅིག་ཚུར་ལེན་ཡ་གི་དེ་བར་ལ་ཡ་ངོ་བོ་ཐ་དད་དུ་ཕྱེ་ཡ་ཡོད་མ་རེད། ལྷག་པར་དུ་ཡང་ཡ་རིག་གཞུང་རྩ་ཆེན་པོ་ཡིན་ཟེར་ཡ་དེ་ཙམ་ཞིག་ལྷག་ཡོད་རེད། འོ་ན་སུམ་ཅུ་པ་དང་རྟགས་འཇུག་སུས་འཛིན་སྐྱོང་བྱས་འདུག་ང་ཚོ་ཐོན་མི་སམ་བྷོ་ཊ་གིས་དབུ་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་སུས་འཛིན་སྐྱོང་བྱས་འདུག་བོད་མི་ས་ཡ་6། སྔོན་ཆད་ཡིན་ན་ས་ཡ་10་ཙམ་དེ་འདྲ་ཡོད་པའི་སྐད་ཆ་ཡོད་རེད། དེའི་ནང་ནས་བདག་པོ་རྒྱག་མཁན་འཛིན་སྐྱོང་བྱེད་མཁན་ད་ལྟ་བར་དུ་ལྷག་བསྡད་པ་དེ་སུས་བཟོས་པ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཀྱི་འགྲེལ་བ་འགྲེལ་བཤད་རྩ་འགྲེལ་ཡོངས་འགྲེལ་མཆན་འགྲེལ་ཡོངས་སུ་རྫོགས་པ་སུས་བཟོས་ཤག་བརྒྱ་ཆ་100་ནས་99%་གྲྭ་པ་བླ་མས་བཟོས་དེ་རེད། གོ་སོང་། དེང་སང་གི་དུས་ཚོད་ལ་ང་ཚོ་ཡོངས་གྲགས་ལ་ཡོད་བསྡད་ཡག་གི་དཔེར་ན་ཨ་ནི་སུ་དི་དང་ཨ་ནི་པྲ་དི་ཟེར་ནས་སྐད་གྲགས་ཆེ་ཡག་གི་འགྲེལ་བ་བཞག་བསྡད་མཁན་གྲྭ་པ་རེད་ད་ཁོ། སུ་དི་པྲ་དི་གཉིས་ཀ་གྲྭ་པ་ནང་ནས་ཐོན་ཡོང་རེད། ད་ག་ནང་བཞིན་དེ་ལས་གཞན་པའི་གི་ང་ཚོ་དུས་རབས་རིག་གནས་གསར་བརྗེ་གི་རྗེས་ལ། བོད་ཀྱི་ཆོས་དང་རིག་གཞུང་གཉིས་ཕར་དངོས་གནས་དྲང་གནས་གཏོར་བཅོམ་ཤི་མ་གསོན་གྱི་བྱས་ནས། བརླག་གཏོར་འགྲོ་ནས། དཔེ་མེད་པ་ཆགས་ཡག་གི་དུས་ཚོད་སླེབས་ཡག་གི་མཚམས་དེ་འདྲ་ཅིག་ལ་ཡ། ཡང་བདག་སྐྱོང་བྱས་ནས། ཡར་གོང་རིམ་ལ་བཤད་དགོས་ཀྱི་ཡོད་ན་འདྲ། མར་འོག་རིམ་ལ་མར་སྤེལ་དགོས་ཀྱི་ཡོད་ན་འདྲ། བར་དུ་འཆད་རྩོད་རྩོམ་གསུམ་གནང་དགོས་ཀྱི་ཡོད་ན་ཚང་མ་གནང་མཁན་གྲྭ་པ་བླ་མ་རེད། སྐྱ་ཨ་འུ་ནང་ལ་རེ་རེ་གཉིས་རེ་ཙམ། རེད་པ། དུང་དཀར་བློ་བཟང་འཕྲིན་ལས། ཨ་ལགས་ཚེ་ཏན་ཞབས་དྲུང་། དམུ་དགེ་བསམ་གཏན་རྒྱ་མཚོ། དེ་ཚོ་གང་ག་གྲྭ་པ་བླ་མ་རེད་ད། དེ་ཚོའི་གི་བདག་སྐྱོང་བྱས་ནས་ད་ལྟ་ང་ཚོ་ལྷག་བསྡད་པ། བྱས་ཙང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་བདག་སྐྱོང་བྱས་ནས་ཡོང་མཁན་ཡང་ང་ཚོ་རེད་ལ། ད་དུང་ཡང་ང་རང་ཚོའི་གི་མི་རབས་རྗེས་མ་ཚོ་ལ་རྩིས་སྤྲད་ཡ་དེ། མི་རེ་རེ་ལ་ཡང་ང་ལ་འགན་མེད་ཟེར་ཡ་ཡོད་མ་རེད་ད། ང་ཚོ་རེ་རེ་གི་མི་རེ་རེའི་སྒང་ལ་ཡང་འགན་རེ་རེ་ཡོད་རེད། དཔེར་ན། ང་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཁོ་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཨ་ནི་བོད་མི་ས་ཡ་6་གི་ནང་ལ་འགན་ཡོད་མཁན་གཅིག་ཀྱང་ཡོད་མ་རེད། འདུག་སེ་བྱས་ཡོང་དུས་གོང་ལ་ང་ཚོ་ཚང་མ་ལ་འགན་ཡོད་པ་ནང་བཞིན་རྣམ་པ་ཚོ་བོད་ཀྱི་ཆོས་དང་རིག་གཞུང་། ད་ག་ནང་བཞིན་ད་ང་རང་ཚོ་ད་ལྟ་གྲྭ་པ་ཞེས་པའི་དགོས་དོན་དེ། ནང་པ་སངས་རྒྱས་པའི་ཆོས་ལུགས་ནང་དོན་ཤེས་པ་བྱེད། ཆོས་ལུགས་ཀྱི་ནང་དོན་ཤེས་པ་མ་ཚད་ཆོས་ལུགས་ཀྱི་ནང་དོན་དེ་ཉམས་སུ་ལེན་ཐུབ་ཡ་ཅིག་རེད་པ། སྤྱིར་བཏང་ནི་ཁ་ཤས་ཀྱིས་བསམ་གོ་བ་རེད། ཕར་ཅིག་བསམ་བློ་ཅིག་བཏང་བཞག་དུས་གོང་ལ་ཨོ་ད་ཞེ་པོ་ཅིག་བྱེད་རྒྱུ་ཡོད་མདོག་མདོག་གི་དེ་འདྲ་གི་ཅིག་དེ་ལས་གཞན་པ་ཅིག་བྱས་བཞག་ན་ཞེ་པོ་བྱེད་རྒྱུ་ཡོད་མདོག་མདོག་བྱེད་མཁན་མང་པོ་རེད། ཡིན་ན་ཡང་བསམ་བློ་ངེས་པར་དུ་བཏང་དགོས་ཀྱི་རེད་མ་གཏོགས། འཛམ་བུ་གླིང་གི་མཐོ་སློབ་དང་སློབ་མ་སུ་འདྲ་པོ་ཅིག་ཡིན་ན་ཡང་། རང་རང་སོ་སོའི་ཆེད་ལས་ཀྱི་བྱ་བ་རེ་རེ་ཡོད་རེད། མི་ཚེ་ཐུང་ཐུང་གཅིག་གི་ནང་ལ་ཆེད་ལས་ཀྱི་བྱ་བ་དཔེར་ན་གློག་ཀླད་ཀྱི་